མེ་ལ་གོ་ཡ་ཡོད་ལེ། མེ་ལ་ཨེ། མེ་ལ། ཨེ་ཞིག་ཚོ་ཚོ། མེ་ལ། མེ་ལ། Here is མེ་ལ། རྒྱ་གར་ལ་རྒྱ་གར་མེ་ལ་རེད་ཧ། This is going to cafe. My son is, one is come here, one is in the cafe, cafe, Abu cafe. ཧ་ལེ། མེ་ལ་ཨེ། མེ་ལ་མེ་བི་རོ་ཁར་དེ་བི་རོ་མ་རེད། ཁ་རེ། ཅུ་ཅུ། ཅུ་གན། ཅུ་གན་མེ་ལ་ཁ་རེ། སུ་ག་པ། སུ་ག་པ་མེ་ལ་མེ་ལ། སུ་ག་པ་མེ་ལ། ང་ཚོ་འདི་ལ་ད་ལོ་ཐེངས་མ་དང་པོ་ཡིན་ས་རེད། སྔོན་མ་ང་དེ་འདྲ་གོ་མ་གོ་མ་ཡིན། དགོན་པ་ལ་གོ་ཡ་རེད། ཡང་སུ་ག་པ་ལ་མེ་ལ་ར་ཟླ་བ་གཅིག་པུ་ར་ཟླ་བ་གཅིག་པུ་ར་མེ་ལ་བཙུགས་ལ་ས་ར། ཁ་ཚི་དང་པོ་དུ་མེ་ལ་འགོ་བཙུགས་དུས་ར་འགྲོ་ཡ་ར་མ་སོང་ནང་ལས་ཀ་དེ་བཞིན་ར་ད་ལྟ་བར་དུ་འགྲོ་ཡ་ར་མ་ས་དེ་བཞིན་ར་ནས་ལས་ཀ་དང་ར་གཙང་མ་ག་ལས་ཀ་དང་རེ་ཡ་མ་བྱེད་གཅིག་མིན་ན་གཅིག་ལས་ཀ་དོན་འདུག་དོ་ཡ། ད་དེ་རིང་ལཱསི་ལ་25། ད་རིང་སེང་ང་ར། དེ་རིང་ལཱསི་ལ་ས་ངའི་གྲོང་པ་འདི་ཚོ་ར། མེ་ལ་ཐེངས་མ་གསུམ་པ་འགྲོ་གསུམ་པ་རེད་ཤག་ད་ང་ད་ལྟ་ཐེངས་མ་དང་པོ་ད་ཐེངས་མ་དང་པོ་ང་འགྲོ་དགོས་འགྲོ་སོང་འགྲོ་ཡ་ར་མ་ལ་ཅེ་ར་ད་འགྲོ་མི་འགྲོ་མི་མེད་ལ་ས། ད་འགྲོ་ཡ་ཡིན་ལ་ཡིན་པ། ཁ་ལག་ཇོག་ཇོག་ང་སང་ས་སོས་ར་ཏིན་པ་ཅི། འགྲོ་དགོས་སམ་ས་ཆུ་གསུམ་པ་ལ་འགྲོ་ཡ་བྱེད་ཡིན་པ་ཡ། ད་ཡང་ཁོང་ཚོ་འགྲོ་ཡ་མ་རེད་ཤག་ཨ་ཡོ་ཇོག་ཤག་ཡང་ཁོང་ཚོ་ས་ཡིན་འགྲོ་བ་ལ་ཤག་ཁ་ཤས་མེ་ལ་ཡོད་མ་རེད། ཧང་མེད་ཁ་ཁོང་ཚོ་ཡང་ཡང་ཅིག་ལས་ཀ་གལ་ཆེན་པོ་ཞིག་དོན་ཟེར་ད་མི་ཚང་མ་ཨེ་འདྲ་ར་ད་མ་རེད། གཅིག་མེད་ན་གཅིག་ལས་ཀ་ཡང་དོན་འདུག་ཡ། Tomorrow I don't know. I'm making ཚངས་པ, you know, ཚངས་པ. Tomorrow I have no time to go མེ་ལ, you know. ཨ་རོ་ཡ། བསམ་པ་སུན་བསྡད་ཡིན་ལས་སང་ཉིན་འགྲོ་ཡ་མེད་ལས་མེ་ལ་དེ་རིང་ལཱསི་ལ་སང་ཉིན་ཨ་མོ་སྟ། སང་ཉིན་ཁོ་ཚོ་འགྲོ་གི་ར་ང་འགྲོ་ཡ་མེད། བསམ་པ་སུ་བསམ་པ་ཁ་སེམས་སོག་སོག་སོང་ལ། ཨ་དེ་ཡ། འོ་དེ་འདྲ་རེད་ལས། ནང་ལ་ནང་ལ་འཛུལ་དེ་ར། ནང་ལ་ནང་ལ་ལས་ཀ་ལས་ཁ་སང་ལས་ཀ་ལས་ཡ་གང་ལ་ཆོག་ཁང་ནང་ལ་འགྲོ་ཡང་ཞོགས་ཀས་དགོང་དག་ད་ཆོག་ཁང་རང་ལ་དེ་སྒོ་ཐམ་བསྡད་ཤག་འདི་ནས། ཉིན་གུང་རྒྱབ་ནས་ར་དགོང་དག་ཆུ་ཚོད་5་པ་བར་དུ་ལ་ཡང་ཐབ་ཚང་དང་དེ་སི་ཊིང་རུམ་ལ་སྒོ་ཐོམ་བསྡད་ཤག་ཨ་ནི་ཆུ་ཚོད་5་པ་ཟིན་ལ་ནི་སྐོར་ར་ཞིག་འགྲོ་ལ་ཨ་ནི་6་པ་ལ་ཡང་དེ་ནག་པོ་ཆགས་ཚར་འདུག་ཁ་ལག་འགྲོ་བཟོས་ཨ་ནི་ཡང་ཟ་ཨ་ནི་ཡང་འདོན་པ་ཁ་འདོན་བྱས་ལ་ཆུ་ཚོད་11་ཟིན་ན་རེད་ཚར་ཤག་ཡ། ཨ་ནི་སོ་སོའི་ཊའིམ་ཊེ་བལ་ཨ་ནི་སོ་སོའི་ཊའིམ་ཊེ་བལ་བཟོས་ན་ཡག་པོ་ཡོད་རེད་ལེ། ཨ་ནི་དུས་ཚོད་འཕྲོ་བརླག་བྱས་འགྲོ་མ་རེད་ལེ་ར། རེད་མ་རེད་ར། ངོ་དེ་འདྲ་བྱས་དུས་ཚོད་ད་ཡང་ཉི་མ་ང་ཚོ་འཕྲོ་བརླག་བཏང་ཚར་ཡོད་བཏང་ཚར་ར། ད་མི་ཚེ་ཕྱེད་ཀ་ཨེ་ཡོད་ཅིག་མི་ཡོད་ཅིག་ར་ཡོད་ན་ད་ཡག་པོ་རེད་མི་ཚེ་ཕྱེད་ཀ་ར། ཨ་ནི་ཡོད་མེད་ཧ་གོ་མ་རེད་འདི་ང་ཚོ་སུ་གཅིག་ལ་ཤིང་མ་ར། ऊपर वाले का हाथ में है, जब भी आओ बोलेगा जाना पड़ेगा। འདི་གོ་ཡ། ཨ་མོ། ཨ་ནི་མན་ས་སུ་ཇ་སུ་ཇ་ལ་སྤུ་གུ་དེ་ཚོ་གོ་ཡ་རེད་དེང་སང་། སུ་ཇ་ལ་སྤུ་གུ་དེ་ཚོ་ཨ་མ་བ་ལ་མ་མ་ཅིན་དེ་རོ། ཨ་ནི་སུ་ཇ་སློབ་གྲྭ་སྤུ་གུ་ཚོ། ཚང་མ་ཕྱི་རྒྱལ་ལ་ཡོད་རེད། ང་ཚོ་ཏྲེ་སུའི་སློབ་གྲྭ་སྤུ་གུ་ཚང་མ་ལ་ཕྱི་རྒྱལ་སོ་སོ་རང་མགོ་ཐོན་ཚར་རེད། I am here, you know. ཕ་མ། ཕ་མ་མེད་ཀྱི་སྤུ་གུ་འདི་ང་ཚོ་གི་ང་གི་ག་ཅི་ཕ་མ་མེད་ཀྱི་སྤུ་གུ་ཡོད་ར། མང་ཆེ་ཕྱི་རྒྱལ་ལ་ཚར་འདུག་བས། ང་ཡང་ལོ་ག་ཚོད་ཅིག་ལ་བུ་མོ་ཟེར་གི་དེ་ནང་ལ་ཕན་ཐོགས་འདུག་ལོ་12་ཡིན་ས་ར་ང་། དེ་དུས་ར། ཨ་ནི། ཡོད་ར་དེ་ངེད་ལ་ཕ་མ་ཡོད་མ་རེད་ནས་ཡར་ཕྱི་ཤ་ར་རྗེས་ལ་ཕ་མ་ཡོད་རེད་ལབ་ནས་ཨ་ནི་སློབ་གྲྭ་ནས་མར་འདི་བྱས་ཤག་མ་རེད། ངོ་འདི་བཞིན་ལྷག་རྒྱུ་རེད། ང་ཚོའི་ཁྱིམ་ཚང་གི་ཅི་སུ་ཇ་ག་ཅི་ཁྱིམ་ཚང་སྤུ་གུ་ལ་ཡིན་པ། ཨ་ནི་ཅི་སུའི་སློབ་གྲྭ་སྤུ་གུ་ལ་ཡོད་སོང་། སུ་ཇ་ག་ཅི་ང་ཚོ་ཁྱིམ་ཚང་སུ་ཇ་ག་ཅི་སློབ་གྲྭ་སྤུ་གུ་ཚོ་ཚང་མ་ལ་ཁོ་ཚང་མ་ལ་ཁོ་ཚོ་པི་དེ་ག་རང་རེད་ཡ། ལོ་ཆུང་ཆུང་མང་ཆེ་ར། ཕྱི་རྒྱལ་ལ་འགྲོ་ཡ་གི་ཅི་ཡོད་ར། རེད་མ་རེད། ཕྱི་རྒྱལ་ལ་འགྲོ་ཡ་ད་ལོ་ཆུང་ཆུང་མང་ཆེ་དམིགས་ཡུལ་ཡོད་ར་ཡ་ཚང་མ། ག་ཞིག་ལོ་ཆུང་ཆུང་ཚོ་ཕྱི་རྒྱལ་འགྲོ་ན། ལས་ཀ་ཡག་པོ་བྱེད་ཐུབ་ར་ལོ་ཆུང་ཆུང་ར། དངོས་གནས་ཡག་པོ་དཔེ་བྱེད་ཐུབ་ར་ད་ང་ཚོ་འགྲོ་ར། སྔས་མ་ནས་འགྲོ་དགོས་བསམ་གྱི་མེད་ར་ད། འདི་འདྲ་ཞིག་ཡོད་ཡ། ཕྱི་རྒྱལ་འགྲོ་ཡ་ད་བསམ་བློ་འཁོར་ཡ་མེད། དངོས་གནས་རེད། ད་ང་ཚོ་འགྲོ་དེ་ནང་ལ་ཡང་མི་མང་པོ་འགྲོ་ཡོད་ན་ཡང་མནའ་མ་དང་མག་པ་དང་ཨ་སུ་དང་སྤོ་བོ་རྨོ་མོ་མང་པོ་ཡོད་ན་ད་ཡང་འགྲོ་ག་བྱེད་ར་ཡ། ཡང་འདི་ནས་ཡོད་མ་ར། མི་གཅིག་ད་ནང་ལ་བསྡད་འོ་དོ་ཡ། ནང་ལ་མི་གཅིག་མེད་ན་ད་ནང་ཚང་མ་གཅིག་ཆགས་འགྲོ་དོ། ཨ་ནི་འོ་དེ། ཨ་ནི་བསམ་བློ་ལ་བསླབ་བྱ་གཅིག་རྒྱག་ཡ་ལ་ཁ་ལོ་གས། སོ་སོ་ཕྱི་རྒྱལ་ལ་སྤུ་གུ་ཡོད་ནའི་རེད། སོ་སོ་ཕ་མ་ཡོད་ནའི་རེད། ག་རེ་ཡོད་ནའི་ར། མཚམས་མཚམས་འཆམ་འཆམ་འགྲོ་འགྲོ་ཡ་འགྲོ་གཅིག་ལ་ཡོད་ད། དེ་འདྲ་ལ་འགྲོ་དགོས་འདུག་ད། ཨེག་ཛམ་པལ་ར་ང་རང་ལ་དཔེ་བཞག་ར། ང་ལ་འདི་འདྲ་ཆགས་སོང་། ང་རང་ལ་སོ་སོ་ལ་འདི་འདྲ་ཆགས་ར་འོ་འདི་གི་ལབ་ཀྱི་ཡོད། མི་ག་ཅིག་སྐོར་ཤེས་མེད་ད་ར། ང་ཉི་མ་ཁོ་ཨ་ཅེ་གི་འགྲོ་ལ་ས་ཡ། ར། འཆམ་འཆམ་ལ་ཡོང་ན་ཡག་པོ་ཡོད་རེད། ཨ་མ་འདི་ཆུ་གོ་ལ་ས། ག་བ་ག་བ་ལ་ཡོད་ཨ། ངས་ད་འདི་འདྲ་ལ་ས་ཨ་འདྲ་ག་རེ་ཨ་འདྲ་སྤུ་གུ་ལྟ་ག་འདྲ་ཨ་འདྲ་ག་བ་སྣང་བ་ཡོད་རེད་ཡོད་མ་ར། བུ་མོ་གི་སྙིང་རྗེ། ག་རོ་ད། མི་ཚེ་སྤུ་གུ་དེ་ཕྱི་ཚེ་ན་ནང་མི་སུ་ཁ་གསོ་གི་རེད་ལབ་ཡ་འགྲོ་བ་དེ་འདྲ་བྱས་བསྡད་དེ་ར། ཨ་ནི་ད་ལ་སྤུ་གུ་ལྟ་ག་འགྲོ་ཡ་འགྲོ་བ་དེ་འདྲ་ད་བསམ་བློ་ག་བ་འཁོར་གི་རེད་ཡ། འཁོར་གི་མ་ར་ཡ། མ་བསྟན་པ་དེ་ནི་འཁོར་མ་ས། ག་བ་ག་བ་ལས་འཆམ་འཆམ་ག་རེ་འགྲོ་འཆམ་འཆམ་འགྲོ་ཡ་ས་ལ་ང་རྡོ་རྗེ་གདན་ལ་ར་ཁྲོད་ནང་ཁྲོད་ར་རེད་མ་རེད། ཨ་ནི་ང་རྡོ་རྗེ་གདན་ལ་ང་སོ་སོ་མི་སོ་སོ་ཚང་མ་སོ་སོ་དམིགས་ཡུལ་རེ་རེ་ཡོད་ལ་རེད་མ་རེད། ལོ་ཆུང་ང་ཚོ་དམིགས་ཡུལ་དེ་ཚོ་ཕྱི་རྒྱལ་ལ་སོ་སོ་དངོས་གནས་ཡིན་ད། དགའ་བོ་ཡིན་ནའི་རེད། སོ་སོ་བུ་ཕ་མ་ཡོད་ནའི་རེད། བུ་ཆུང་ཡོད་ན་ཕ་མ་འཐེན་འགྲོ་རེད་ར། ཕ་མ་ཡོད་ན་བུ་ཆུང་འཐེན་གི་རེད། ཨ་ནི་སོ་སོ་འདོད་པ་ཡོད་ན་འགྲོ་འདོད། འདོད་པ་མེད་ན་ད་ག་ར་ད་ག་ར། འོ་དེ་འདྲ་རེད་ལ། ཡིན་ནའི་ལོ་ཆུང་བ་ཚང་མ་ལ་ནི་སོ་སོ་དམིགས་ཡུལ་ཚང་མ་ལ་ནི་འགྲུབ་པ་ཤོག་ལབ་ནས་སྨོན་ལམ་རྒྱག་བསྡད་ཡོད། རྗེ་བཙུན་སྒྲོལ་མ་ལ་ར། ཨ་ནི་ང་ཚོ་འགྲོ་བ་ད་ལོ་ཚོད་ང་ཚོ་འགྲོ་བ་དེ་འདྲ་ཡིན་ན་སོ་སོ་འགྲོ་བསམ་ན་ཡང་བུ་ཆུང་དེ་ཚོ་འཆམ་འཆམ་འདི་ལབ་ན། ཡེ་སི་ལབ་མ་ཤེས། ང་འགྲོ་ནོ་མ་ལབ་མ་ཤེས། ང་གི་ནོ་ལབ་ནི་ད་ད་ལྟ་དེ་ལབ་དེ་འདུག་ཨ། རེད་མ་རེད། དེ་དུས་ང་ཡེ་སི་ལབ་བུ་མོ་ཁ་ལ་ཉན་ཡོད་ན་ང་ད་ལྟ་བསྟན་འཛིན་ལྷ་མོ་ལྟ་ཡ་བྱས་ནས་ཕར་ལ་སླེབས་ཚར་ར། ར། ག་དུས་འགྲོ་བསམ་ན་འགྲོ་ཡ་ར། ཕ་གིར་ལོ་སློབ་གྲྭ་ལ་འགྲོ་འགྲོ་བར་དུ་བཏང་བཏང་ཡ་ལྟ་ཡ་ཡོད་ར། ད་ལྟ་སྤུ་གུ་ཆུང་ཆུང་ལྟ་འོ་དོ་ར། ཨ་ཚང་མ་གཙོ་ཆེ་ཤོས་ར་སེམས་པ་བཟང་པོ་གནང་རོགས་གནང་ལས། སེམས་པ་བཟང་པོ། ཆོས་ཀྱི་ད་ཡོད་ནས་མེད་ནས་རྩ་བ་འདི་སེམས་པ་བཟང་པོ་རེད་དོ། སེམས་པ་བཟང་པོ་ལབ་ན་ཁ་གཅིག་པོ་མ་རེད་ད། སྙིང་རྗེ་ལབ་བཞག་ནས་འགྲོ་ཡ་མ་རེད་ད། སྙིང་རྗེ་ལབ་ཚུལ་དུ་ལམ་སང་སྦ་ཁུག་ནང་ལ་ལག་པ་གཏོད་ར། སྒོར་མོ་10་མ་ཞིག་སྤྲད་མ་སྤྲད་སྙིང་རྗེ། ཨ་སི་ལི་སྙིང་རྗེ་འདི་རེད། ཁ་གཅིག་པོ་སྙིང་རྗེ། ཨ་ནི། ཁ་ལ་སེམས་པ་རེད་ལབ་ཀྱི་འདུག་མ་རེད་ད། སེམས་པ་རེད་ལབ་ཚུལ་སེམས་པ་རེད་ལབ་པ་དེ་ཡང་ལག་ལེན་ཅིག་བཏང་དགོས་རེད་ད། རེད་མ་རེད། ཡ། ར་ཡ། ཁ་ཤས་ཡོད་ད། ང་ཚོ་གནས་རྡོ་རྗེ་གདན་གནས་མཇལ་ག་འགྲོ་དུས། མཉམ་དུ་ལ་འགྲོ་གི་ར། ཨ་ནི་ང་ཚོ་ཅིག་ད་མི་འདུག་ན་སྦྱིན་པ་ཆུང་ཆུང་ཅིག་བཏང་ཡ་མེད་ན་བླ་མ་བླ་ཆེན་རྣམ་པ་གསུང་གི་ད། ཡར་ཕྱག་མཆོད་པ་ཕུལ་ནའི་རེད། མར་སྦྱིན་པ་བཏང་ནའི་རེད། ག་རེ་བྱེད་ནའི་རེད། དང་པོ་ཆུང་ཆུང་ནས་ཀྱི་འབྲུ། ནས་འབྲུ་ནང་བཞིན་འགོ་བཙུགས་དགོས་རེད་གསུང་གི་རེད། ནས་འབྲུ་ནང་བཞིན་ནས་ཀྱི་འབྲུ། སྒོར་མོ་1་2་3་བྱས། སྒོར་མོ་1་2་3་བྱས་10་དེ་འདྲ་ནས་ཡར་འགོ་བཙུགས་ན། ཨ་ནི་ལགས་ལ་སོ་སོ་ཡག་པོ་ཆགས་ད་བཏང་ཡས་འདུག་བསམ་ན་ཨ་ནི་མང་པོ་བཏང་ཆོག་ར། ཡུལ་སྐྱོ་བོ་རབ་ག་ལ་ལས་ཡ་ར་ཡུལ་གསུང་གི་ད། དང་པོ་ནས་བཏང་མ་ཐུབ་ན་ཨ་ནི་རི་སྐྱོ་བོ་རབ་ག་འདྲ་ཞིག་ནས་ཡར་ཕུལ་མར་བཏང་བྱེད་ཐུབ་མ་རེད་གསུང་གི་ད། འོ་དེ་འགྲོ། ནས་འབྲུ་ནང་བཞིན་བྱས་ནས་ཨ་ནི་ཡར་ལ་ཕུལ་ཡ་དང་མར་ལ་བཏང་ཡ། Okay, and it's too much today, yeah. All of you, advice to you, all of you, wherever you have, you to Amla, advice to you. Mind, मन अच्छा होना चाहिए। मन अच्छा हो तो सबको खुशी रखेगा। Okay, सबको ར། ངས་ཧིན་དི་ཏི་སི་རྒྱག་ཡིན་ད་ལོ། ང་ཚོ་དེ་རྒྱ་གར་ལ་ཤོར་བ་འདུག་བསམ་གི་ར། ཡུ་ཊུབ་ལྟ་ཡིན་ལ་སི་ར། ཇོག་པེ་འདུག་ལ་ས། क्या बोलता है पता नहीं लगता, हिंदी में बोलो ना ལབ་ཀྱི་འདུག་ང་ཚོ་འབྲེལ་བ་ཡག་འདུག་ཏིག་སི་བ་ལ་ཡག་ཚང་མ་གི་ན་ཧིན་དི་ཏི་སི་ལབ་རོགས་ཞེས་ལབ་ཀྱི་འདུག་འོ་འདི་ཞིག་ནས་ངས་ཧིན་དི་ལབ་ཀྱི་ཡོད་ལེ། सबको मदद अच्छा करना है ना, सबको मन, अपना मन अच्छा होना चाहिए, दूसरों को सोच के मैं, मैं नहीं, मैं ना, मैं ना, ना, ना। दूसरों को पहले आप, पहले आप, बाद में मैं, मैं ऐसा बोल के फिर जिंदगी अच्छा हो जाएगा। माता रानी की जय हो। རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབས། ཨོ་ཁེ། ད་ང་ད་ལྟ་དེ་རྒྱལ་པོ་སར་སླེབས་དུས་ར། ཨ་ནི་ཁ་སང་རྒྱལ་པོ་གིས་འདི་ལ་སོང་། ཅ་ལག་འདི། ཅ་ལག་འདི་ལ་སོང་དེ། དེ་ཅེག་བྱས་ཏེ། Project Advance ལ་ཞིག་ཏོ། འོ་དེ་ད་ང་དེ་རིང་ཅེག་བྱས་ཡིན། ཨ་ནི་ག་རེ་ག་རེ་རེད་ཤག་ཨ་ནི་ང་ཚོ་འདི་རྒྱག་གོ། འདི་ནང་ལོགས་འདིར་ད། ཤུ་གར་བྱས། ཤུ་གར་ཅེག་བྱས། ཀི་ཊོན་བྱས། ཀི་ཊོན། ཀི་ཊོན་བྱས། ཨ་ནི་ཞག་རྩི་ཀེ་ལོ་སི་ཊར། ཀེ་ལོ་སི་ཊར། ཀེ་ལོ་སི་ཊར། ཀོ་ལེ་སི་ཊོལ། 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 འོ་དེ་ཅེག་བྱས་ད། Oh my God. ད་ཞག་རྩི་འདི་ང་ཚོ་མང་ཆེ་ད་ལྟ་ཧར་ཨེ་ཊེག་ཆགས་ཀྱི་འདུག་ཨ། འོ་དེ་ར། ཁྲག་མཐུག་པོ་ཁྲག་གི་ནང་ལ་ཞག་རྩི་ཡོད་ན་ཧར་བྷི་ལོག་ཆགས་ཀྱི་འདུག་ཨ། སྙིང་འགག་འགྲོ་གི་འདུག་ཨ། འོ་འདི་འོ་དེ་ཅེག་བྱས་ར། ཅེག་བྱས་རེད་ར། ཨོ་ཁེ། ད་འོ་དེ་ཅེག་བྱས་ད། འབྲས་བུ་ཚོང་ཁང་ནང་འབྲས་བུ་གི། འབྲས་བུ་ཚོང་ཁང་ནང་ར། ད་འདི་ད་ངས་ར་གི་དེ། ད་འདི་ཅ་ལག་ཚང་མ་ར། འདི་མེན་མ་ཤིན་འདི་རེད། འདི་ཁབ་རེད། ལག་པ་ལ་ཁབ་རྒྱག་ར། ཚང་མ་རེད་ད། ཚང་མ་རེད་ད། མ་ཤེས་ཡ། གོ། ར་མེན་ར་མེན། ཨོ་ཤོ་རེད་དེ། རྫུན་མ་ཞེ་དྲག་ཚག་མི་འདུག་ཐག་ལས་དོ། ཨ་གོ། ཚག་ཆུང་ཆུང་ཞིག་སིང་ག་རྒྱ་སི་ཅིག་བྱེད། ཤོག་ད་ཅིག་ཤོག་བྱེད་ཆུང་ད། ཆུང་ཟེར། That's it. འདི་ནང་ལོགས་ད་ལྟ་ཡར་ལྟ་དགོས། ཚང་མ་སིམ་ཚོ་ང་ཚོ་ལྟ་ཚར་རོ། ང་ཚོ་ལྟ་ཚར་ཚང་མ། ང་ལྟ་རེད། ཟླ་བ་ལྟ་རེད། ཚེ་རིང་ལྟ་ཚར། ད་ཁྱོད་ཅི་པ་རེད་ལ། ཨ་ནི་ཚོགས་རང་རེད་འདུག་ད་མ་ལྟ་སྔོན་ནས། མ་ལྟ་སྔོན་ནས། རྔམ་སྐྲག་རོ་གིས་དེ། རྔམ་སྐྲག་སྐྱེ་གི་མི་འདུག་ག་ཅིག་སྐྱོ་རྔམ་སྐྲག་འདི་ཤ་ད་ཅེག་བྱས་རུ་དུས་ཚོད་རག་གི་མི་འདུག་ཨ་ཡ། ཅེག་བྱས་ཤི་དེ་ཡང་སྨན་ཁང་འགྲོ་འདོད་པ་རོ། ད་འདི་ཡོད་ན་ནང་ལ་བྱེད་ཡོད་རེད། དུས་ཚོད་ཡོད་ན་སུ་སུ་སུ་བྱེད་ཡོད་དོ། ནང་ལ། དེ་ནས་ཡང་ཏིས་ད་ལྟ་དགོས་ཅིག་དེ་གས་བྱེད་སྟངས་དེ་ཚོ་ད་ར། བྱེད་སྟངས་ངས་མདང་དགོང་བི་ཌིའོ་ནང་བླུགས། བི་ཌིའོ་བླུགས། མདང་དགོང་བི་ཌིའོ་ནང་བླུགས་ད་བླུགས་ཚར། བླུགས་ཚར། ང་ལ་བི་ཌིའོ་རྒྱག་ད་རྒྱག་ཚར་ཡིན། ག་འདྲ་བྱེད་དགོས་ཡོད། ག་ས་ག་འདྲ་བྱེད་དགོས་མེད་ཚང་རྒྱག་ཚར་ཡིན་ད། ཅ་ལག་ཚང་མ་སྟོན་དགོས་འདུག་ར། སི་ཊེབ་གསུམ་ནི། གཅིག་གཉིས་གསུམ། ཤུ་གར་ཀི་ཊོན། ཁྲག་གཅིག་ལ་ཚང་མ་300་བྱེད། ཀི་ཊོན་ལབ་ན་འདི་ཌའི་བེ་ཊིག་པེ་ཤེན་ཊི་ང་ཚོ་ཌའི་བེ་ཊིག་པེ་ཤེན་ཊི་མ་རེད། ཌའི་བེ་ཊིག་ད་ཡོད་ར། ཌའི་བེ་ཊིག་གི་སྡུག་ག་ཆགས་ཡོད། ཌའི་བེ་ཊིག་ཀི་ཊོ་ཨེ་སི་ཌོ་སིས་དེ་གཟུགས་པོ་ནང་ལོགས་ལ་འདི་འདྲ། མ་ནི་སི་ལི་ཡོད་ད་ད། ཁོ་ནི་དྲི་ལོ་ཚོ་ཡོད་སི། ཁོ་ཁོ་རང་ཕིག་ཚ་ཉོ་གི་ཆིས་ད། རེད་དོ། འདི་འགྲིག་ས། མ་ཤིན་འགྲིག་ས། ཨོ་ཀེ་ཌན། ཨོ་ཀེ་ཆ། འདི་འགྲིག All right, let's. དབུགས་རིང་པོ་ཅིག་ལེན་མ་ཐུབ། ལས་ཁྲོ་མ་བྱེད་མ་བྱེད། དབུགས་རིང་པོ་ཅིག་ལེན་མ་ཐུབ། ཨ་འདྲ་ལ་ར་རྒྱ་ཚིག་གི་ཕྱི་ནང་ཚོ་ཉོ་སུ། འདི་ཙག་ལེ་དུ་རོ་ཡོད་ནམ་ཅི་ཅེག་བྱེད་ཡོང་། ང་ད་ར་རེད་སིམ་པལ་རེད། སི་མོལ་པྲིག་ཅིག་བྱེད། རྒྱ་ཚིག་ཕྱི་ནང་ཚོ་ཉོ་བྱེད་ཞུ། འདི་ག་རེད། ཤུ་གར། ཤུ་གར། Yeah, this guy. One, two. དབུགས་རིང་པོ་ཞིག་དང་། ཁ་མི་པ། ཧ་གོ་ས། ཧ་གོ་ས། 5 second. 5 second. Yeah, sugar. Yeah, just stop there. དེ་ད་ར་དེ། ལའོ་བེ་སི་ཆིས། 102. Okay, fine. 102. 102. ཁ་ལག་ཟ་ཚར་ན། ཤུ་གར་འགྲིག་དོ། ཨོ་འགྲིག་ཤུ་གར་རའིཊ། འགྲིག་ས། ཨོ་ཁེ། ད་འདི་ག་རེ། ཀི་ཊོན་དང་ར། ཀི་ཊོན། ནོར་མལ་ལི་ཀི་ཊོན་ད་ད་ཁྱོད་ཤུ་གར་ ཤུ་གར་ནོར་མལ་ཡིན་ན་ཀི་ཊོན་མི་ཆེ་ནོར་མལ་ལི་ར། ཌོབ་སེམ་ལས་ས། འདི་10 སེ་ཀེན་རེད། 10 སེ་ཀེན་ཀི་ཊོན། ས་ད་ཁྲག་ཏིས་གཏོང་དགོས་རེད་བ་མི་མ། ཁྲག་ཤི་ར་ཡོད་ས་མ་རེད་ད་གི། རེད། ཐོར་སྐྱེ་རྒྱ་བ་ཡོད་ཤི། It's okay. 0.1. Okay, normal རེད། ནོར་མལ་ནོར་མལ། ད་ལཱསི་ཊི། འདི་ལཱསི་ཊི་ད་འདི་རེད། ཀོ་ལེ་སི་ཊོལ་ལ། ད་འདི་རོ་མེན། མེན་འདི་ད་ང་ཚོ་ཞག་ཅི། ང་ཚོ་བོད་པ་ལ་གཟུགས་པོ་ནང་འདི་རོ། རེད། ཧར་ཊི་ཨ་ཊེག་བྱས་ཁྲག་ཤེད་སླེབས་ཡ་ཚང་མ་འདི་རོ་ག། སྐར་མ་གཅིག་འགོར་མི་འདུག་དེ་ལ་ཁྲག་ཏིས་མང་སེ་མང་འགྲོ། Done. སྐར་མ་གཅིག་ཚར་ད། ད་འདི་པྲེ་སི་བྱེད། ཚར་ཚར། ཨའི་སི་ཀྲིམ། ད་འདི་ཞག་རྩི་ཏིས་མང་སེ་ཡོད་ན་ཨ་ནི་ཁྱོད་འདི་ནི་ཇུས་ཅིག་བཏུང་བར་ད། ཞག་རྩི་ལའིཊ་བཟོས་ཆེད་དུ་ལ། རེད་ད་རེད་ད་རེད་ད། དེ་དེ་ག་ཚོད་འགོར། སྐར་མ་གཅིག་འདི་200་ལས་ཉུང་བ་འགོར། 200་ལས་ཉུང་བ་འགོར་རེད། ག་ཚོད་འགོར་རེད་ག། Less than two. 200་ལས་མང་འགོར་ད་ཞག་རྩི། 200་ལས་མང་། མང་འགོར་རེད་ལས་དུ་ག་ཚོད་ཀྱི་འགོར་རེད་ལ་ཡོད་མ་རེད་ད། མང་འགོར་རེད་ལ་མང་ལེས། ནོར་མལ། མང་འགོར་རེད་ལ་མང་། 200་ལས་མང་འགོར་རེད་ལ་དེ་ནི་ཧེལ་ཐི་རེད་ལ་ད། ཚེ་རིང་དང་ཚེ་རིང་དང་བ་ག་ཚོད་སླེབས་རེད། Less than 200. ཆོག་ཟེར། དེ་ག་ཚོད་རེད། བརྒྱ་དང་། 190. 180, 180, 180 རེད། ཁོ་ཅག་ཨེ་ལེས་ད། 10. 9, 8, 7, 6, 5, 4, 3, 2, 1, 2. 208. Oh, 208. Post meal ར། Post meal ར། རེད་རེད་རེད། ཁ་ལག་ཟ་ཡིན་པས། ད་ནོར་མལ་རེད། Fit and fine. Empty stomach. Fit and fine རེད། ད་ཁོ་མིག་དེ་མིག་དེ་ཅན་ཆུ་དེ་ཁོ་རབ་ར་ག་མིག་ད་ལུག་མིག་ཞིག་ག་བ་ཁོ། Fit and fine. ཁོས་ LFT ཅེག་བྱེད། LFT ཅེག་བྱེད། LFT. Liver function test ལབ་འདི་ལ། ཨ་འདི། འདི་ཧ་གོ། འདི་ཡ་འདི་ཇི་ཇི་ངས་ཧ་གོ། ད་འདི་བྱེད་པ་རེད་ད། བོག་སི་མང་བརྩེ་བ་རེད། བཀའ་བརྒྱུད་བྱེད་ར་བྱེད་མེད་མེད། བཀའ་བརྒྱུད་བྱེད། ཡ། ཨ་ནི་ད་བྱམས་པ་ལ་ཡོད་ལགས། ལགས། འདི་གང་ཟག Project Advance འདི། I'm fit རེད་ཤག I'm fit རེད་ཤག Yes. ད་མིན་འདི early detection. You are fit. འདི early detection. Like example ད་མི་ཁ་ཤས་ཅིག་གི་ཀོ་ལེ་སི་ཊོལ་220 30་སླེབས་ན། ཝར་ནིང་བེལ་སླེབས་ར། ཨོ་ཁེ་ད་ང་ཏིས་བོར་ཌར་ལའིན་རེད་འདུག་ད་ང་རང་ཟ་ཡ་འཛེམ་དགོས་འདུག་ད། ང་རང་རེད་ཤག་ད། ཡ་ཡ། ང་རང་ཕིཊ་རེད་ཤག་ད། Fit and fine. ང་རང་ཕིཊ་རེད་ཤག་ལ་ཡིན།